༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་རྗེས་མར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཆོས་འབྲེལ་ཆེད་ཆིབས་བསྒྱུར་བསྐྱངས་འཆར་དེ་ནི་ཆོས་ལུགས་རིས་མེད་ལ་གུས་བརྩི་ཞུ་མཁན་རྒྱ་གར་དམངས་གཙོའི་གཞུང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་ས་ཕྱོགས་ག་བར་ཕེབས་པ་ཡིན་ན་ཡང་བཀག་འགོག་བྱེད་རྒྱུ་མིན་པ་བརྗོད་ཡོད་ཀྱང་། རྒྱ་ནག་ཕྱོགས་ནས་དེར་སྐྱོན་བརྗོད་བྱས་འདུག། རྒྱ་གར་དབུས་གཞུང་གི་སྐུ་ཚབ་ནས་༸གོང་ས་མཆོག་ཨ་རུ་ན་ཅལ་ཁུལ་དུ་ཆིབས་བསྒྱུར་སྐབས་རྒྱ་གར་དབུས་གཞུང་གི་སྐུ་ཚབ་དང་མཇལ་འཕྲད་ཞུ་འཆར་དང་། དེ་བཞིན་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་མོ་དིའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཡོངས་གྲགས་མཇལ་མོལ་གནང་འགོ་བཙུགས་པ་དེ་ནི། དེའི་གོང་གི་རྒྱ་གར་གཞུང་ཕྱོགས་ནས་རྒྱ་ནག་ལ་ཁོང་ཁྲོ་མི་སློང་བའི་ཆེད་དུ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཡོངས་གྲགས་མཇལ་གི་མེད་པའི་ཆབ་སྲིད་ཀྱི་ལངས་ཕྱོགས་ལ་འགྱུར་བ་མངོན་གསལ་དོད་པོ་ཕྱིན་ཡོད་ཅེས་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པས་གསུངས་འདུག། ཡིན་ན་ཡང་༸གོང་ས་མཆོག་གིས་ཨ་རུ་ན་ཅལ་ཁུལ་དུ་ཆིབས་བསྒྱུར་གནང་རྒྱུའི་གནས་ཚུལ་ཐོན་མ་ཐག་ཕྱི་ཚེས་3་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་རྒྱ་གར་ལ་སྐྱོན་བརྗོད་བྱས་ཏེ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀུན་ཧྲོང་གིས། རྒྱ་ནག་གཞུང་ཕྱོགས་ནས་རྒྱ་གར་གཞུང་ལ་ཏཱ་ལའི་བླ་མས་ཨ་རུ་ན་ཅལ་ཁུལ་དུ་ཆིབས་བསྒྱུར་ཐད་བློ་འཚབ་ཐེངས་མང་གསལ་འདོན་བྱས་ཡོད་པ་མ་ཟད། བཙན་བྱོལ་བོད་མིའི་དབུ་ཁྲིད་ལ་རྒྱ་གར་ས་ཐོག་ཏུ་རྒྱ་ནག་ལ་རྒྱབ་འགལ་ཁ་བྲལ་གྱི་ལས་འགུལ་སྤེལ་དུ་མི་འཇུག་པའི་འབོད་སྐུལ་ཞུ་གི་ཡོད་ཟེར། ཟླ་བ་འདིའི་ཚེས་2་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་མིའི་ལོ་སར་སྲུང་བརྩི་ཐེངས་གསུམ་པ་དེ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གསར་བ་འདིས་ད་རུང་ཨ་རིའི་ཕྱི་སྲིད་ལྷན་ཁང་ནང་བོད་དོན་དམིགས་བསལ་འབྲེལ་མཐུད་ཀྱི་སྐུ་ཚབ་བསྐོ་གཞག་བྱས་མེད་ཀྱང་། ཕྱི་སྲིད་ལྷན་ཁང་ནང་གི་སོག་པོ་དང་རྒྱ་ནག་གི་ལས་དོན་དྲུང་ཆེ་གཞོན་པ་ལྕམ་ལོ་ར་སི་ཀྲོན་གྱི་གཙོ་སྐྱོང་འོག་བོད་ཀྱི་ལོ་སར་སྲུང་བརྩི་བྱས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཁྲང་རང་བསྟན་ནོར་ལགས་ནས་གཏོང་གི་རེད། ད་དེ་རིང་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཡ་བོད་ཀྱི་ལོ་གསར་དུ་སྲུང་བརྩི་ཞུས་གནང་སོང་། Okay, remind me what I'm supposed to do. དེ་རིང་ང་ཚོ་དེ་ཕྱི་སྲིད་ལྷན་ཁང་ནང་ལོགས་ཀྱི་ཚོགས་ཁང་ནང་ལོགས་དམིགས་བསལ་གྱི་བོད་པའི་ལོ་གསར་གོ་སྒྲིག་གནང་བྱས་ནས། ད་ལྟ་དེ་ཅིག་གི་བོད་པའི་ཐུན་མོང་མ་ཡིན་པའི་ལོ་གསར་གྱི་སྡེར་ཁ་དང་། ཨ་ནི་ད་ག་ནང་བཞིན་ཅིག་གི་མཆོད་པ་མང་དུ་བསྒྲིགས་གནང་། དེ་འདྲས་ཀྱི་ག་ཞུ་རེད། གྲ་སྒྲིག་ཞེ་པོ་ཅིག་གནང་ཤག། མ་ཟད་པའི་ད་རེས་ཀྱི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་དེའི་ས་ལ་ཡ། ཨ་ནི་སྔོན་ལ་ཡ་ང་ཚོའི་ནང་པའི་བོད་ཀྱི་ལུགས་སྲོལ་ལྟར་དགེ་འདུན་ལགས་ཀྱིས་ད་སྨོན་ལམ་མཆོད་པ་ཕུལ་གནང་བ་དང་། དེའི་རྗེས་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ད་སྐུ་ཚབ་ལོ་རལ་སི་ཀྲོན་གྱིས་ཨ་ནི་དམིགས་བསལ་ད་ད་རེས་བོད་ཀྱི་ལོ་གསར་འདིའི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། Sorry. ལྷག་པར་དུ་ཨ་ནི་བོད་ཀྱི་རིག་གཞུང་འདི་ཚོ་དཔེ་ཞེ་དྲག་རྩ་ཆེན་པོ་ཡིན་པ། ཨ་ནི་འདི་ཚོ་དཔེ་མི་ཉམས་སྲུང་སྐྱོབ་བྱེད་ཡག་སྐོར་རེད། ད་ག་ནང་བཞིན་ཅིག་གི་ཨ་ནི་བོད་མི་རིགས་ད་ཅིག་ག་ཞུ་རེད། རིག་གནས་ཞེ་དྲག་ཕྱུག་པོ་ཡིན་པ། འདི་ཚོའི་ཐད་ལ་ཡ་ཁོ་རང་ཞེ་དྲག་ཐུགས་སྣང་ཆེན་པོ་གནང་གི་ཡོད་ལ། འདི་ཚོ་དཔེ་ཐུགས་མཉེས་པོ་ཡོད། ཨ་ནི་ཨ་མི་རི་ཀའི་སྐུ་ཚབ་གནང་བྱས་ནས་ཨ་ནི་དམིགས་བསལ་དེ་རིང་དེ་བཀྲ་ཤིས་བདེ་ལེགས་འཚམས་འཕྲིན་དེ་འདྲ་ཕུལ་གནང་སོང་། འདི་འདྲ་ཡིན་ཙང་ད་དེ་རིང་གི་ཨ་ནི་ཨ་མི་རི་ཀའི་ད་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཡ་བོད་ཀྱི་ལོ་གསར་སྲུང་བརྩི་གནང་བ་དེའི་སྒང་ལ་ཡ། ཨ་ནི་དེ་དང་ཕྱོགས་མཚུངས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནང་པ་བསྟན་འཛིན་ལགས་ཀྱིས་ཡང་དབྱིན་ཇིའི་ཐོག་ནས་ད་ཨ་མི་རི་ཀའི་སྐུ་ཚབ་ཚོ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་ཅིག་གནང་སོང་། ཕྱི་སྲིད་ལྷན་ཁང་གི་ལས་བྱེད་གཙོས་པའི་གི་ཡང་དེ་དང་སྐུ་མགྲོན་མང་པོ་ཕེབས་བཞག། དེ་ཐོག་ལ་ངས་ད་དམིགས་བསལ་ག་རེ་ཞུ་ན། དེ་རིང་འདི་ཅིག་བོད་ལོ་གསར་ཐོག་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ལ་ཡ་ཨ་ནི་སྤྱི་བཏང་གི་བོད་ནང་གི་གནད་དོན་རེད། ད་ལྟ་སྤྱི་བཏང་གི་བཙན་བྱོལ་ནང་བའི་གནད་དོན་ཚོ་སྐོར་ལ་ཡ་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་རེད། ཨ་མི་རི་ཀའི་གཞུང་ངོས་ནས་སྔོན་ལ་རྒྱབ་སྐྱོར་གནང་བ་ནང་བཞིན་གྱི་ད་དུང་མུ་མཐུད་ནས་ད་ལྟའི་སྲིད་འཛིན་གསར་པའི་གི་ད་འཛིན་སྐྱོང་སྐབས་ལ་ཡ་རྒྱབ་སྐྱོར་སྔར་ལྟར་ཡོང་རོགས་བྱེད་ཟེར་འབོད་སྐུལ་ཞུས་པ་ཡིན། ད་ལྟ་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་གཞག་བྱེད་རྒྱུ་རེད། དེ་འདྲའི་དུས་ཚོད་ཞིག་ནང་ལོགས་ལ་ཡ་ལོ་གསར་སྲུང་བརྩི་ཞུ་ཐུབ་ཀྱི་ཡོད་ན་མེད་ན་བསམ། ཐེ་ཚོམ་འདྲ་བོ་དེ་འདྲའི་ཕྲན་བུ་བྱུང་བ་རེད་དེ། ཡིན་ནའི་འདི་མུ་མཐུད་ནས་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་འགན་འཁྱེར་མཁན་ཚོས་ཀྱིས་ཨ་ནི་སྲུང་བརྩི་ཞུས་པ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སེམས་ལ་དགའ་སྣང་ཆེན་པོ་ཞེ་དྲག་བྱུང་། ཨ་མི་རི་ཀར་ཡོད་པའི་བོད་མིའི་ལོ་གསར་གྱི་རིག་གཞུང་དེ་ཨ་རིའི་བོད་མིའི་རིག་གཞུང་ཡིན་པ་དང་། དེ་གིས་བོད་མིའི་རིག་གཞུང་རྒྱ་ཆེ་བ་ལ་ཨ་མི་རི་ཀ་གིས་ད་སྲུང་སྐྱོབ་གནང་གི་ཡོད་པ་དང་། སྲུང་སྐྱོབ་གནང་ཡག་གི་སྲིད་ཇུས་ཀྱི་ཆ་ཤས་ཡིན་པའི་གི་ངོ་བོ་ཐོག་ནས་འདི་སྲུང་བརྩི་གནང་དུས། འདི་གིས་ཨ་མི་རི་ཀ་གཞུང་ནས་ནམ་རྒྱུན་བོད་ཀྱི་ངོ་བོ་དང་རིག་གཞུང་ལ་སྲུང་སྐྱོབ་གནང་གི་ཡོད་ཟེར་ཡ་དེ་དངོས་སུ་ལག་ལེན་བསྟར་བའི་ཆ་ཤས་ཅིག་ཏུ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཁོངས་ནས་ཡང་དམིགས་བསལ་གྱི་རིག་གཞུང་འཁྲབ་སྟོན་གྱི་ཨ་ནི་ག་ཞུ་རེད། གཟིགས་འབུལ་དེ་འདྲ་ཞུས་གནང་སོང་། ད་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཕྱི་སྲིད་ལྷན་ཁང་གི་ཚོགས་ཁང་ནང་ལོགས་ནས་ཨ་ནི་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་ དེ་ལོ་གསར་འདི་འདྲ་བྱས་བྱས་སྲུང་བརྩི་ཞུས་གནང་པའི་གནས་ཚུལ་སྙན་སྒྲོན་ཞུ་ཡ་དང་། ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་ཞུ་གི་ཡིན། ཐུགས་རྗེ་ཆེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་ཁྲིད་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ཨ་རིའི་གཞུང་གསར་བ་དང་གྲོས་ཚོགས་འཐུས་མི་ཁག་ཅིག་དང་ལྷན་དུ་བོད་དོན་ལས་འགུལ་སྤེལ་ཡོད་པ་རེད། སྤྱི་ཚེས་2་ཉིན་ཨ་རིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཆར་ཌི་གྷེ་ཡར་དང་སྐུ་ཞབས་མེ་ཐེའོ་མེ་ཁ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་བཅས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷབ་ཁོ་ཁར་དང་སྐུ་ཞབས་སྦེན་ཁ་ཏར། སྐུ་ཞབས་མར་ཁོ་རུ་བི་ཨོ། སྐུ་ཞབས་ཇཱན་མེ་ཁེན་བཅས་དང་། དེ་བཞིན་གྲོས་ཚོགས་འོག་མའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་དང་། འཐུས་མི་སྐུ་ཞབས་ཨེ་ལི་ཐ་ཨེ་གེལ་དང་ཇཱན་མེག་གོ་ཝན་སོགས་དང་མཇལ་མོལ་གནང་སྟེ། གྲོས་ཚོགས་ཀྱི་འཐུས་མི་རྣམ་པར་ད་བར་བོད་དོན་ཆེད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ཨ་རིའི་གཞུང་གསར་བའི་ངོས་ནས་མུ་མཐུད་དུ་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་གནང་བའི་འབོད་སྐུལ་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་རི་ཆར་མོན་གྲོང་སྡེ་ལས་ཁུངས་ཀྱིས་བོད་མིའི་རང་དབང་སྒེར་ལངས་30་དུས་དྲན་ཉིན་ནས་བཟུང་བདུན་ཕྲག་གཅིག་རིང་གྲོང་ཁྱེར་ལས་ཁུངས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུ་ཡིན་པའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རིཆ་མོན་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་ནས་གསུམ་བཅུའི་དུས་དྲན་གྱི་དུས་སྐབས་དང་བསྟུན་ནས། བདུན་ཕྲག་གཅིག་གི་རིང་ལ་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུའི་སྐོར་ལ་ཞལ་བཞེས་གནང་སོང་། དེ་ཡང་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་དང་རྒྱུན་ལས་བཅས་ནས། ཕྱི་ཟླ་3་པའི་ཚེས་1་ཉིན་གྱི་ཕྱི་དྲོ་རིཆ་མོན་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་ལ་ལོ་གསར་འཚམས་འདྲི་དང་། སྤྱི་མཐུན་ཚོགས་པའི་བདེ་སྡུག་སྙན་སེང་། དེ་བཞིན་བོད་དོན་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་སོགས་ཞུ་སླད་དུ་ཆེད་བཅར་ཞུས་པའི་སྐབས། ཁོང་རྣམ་པས་ཇི་ལྟར་སྒྲོན་འབུལ་གྱིས་བོད་ཀྱི་རྒྱལ་དར་ཞིག་འབུལ་ལམ་ཞུས་པར། གྲོང་ཁྱེར་སྤྱི་ཁྱབ་པ་མཆོག་གིས་བོད་ཀྱི་རྒྱལ་དར་དེ་བཞིན་རིང་མིན་བོད་མིའི་སྒེར་ལངས་ཀྱི་ཉིན་མོ་དང་བསྟུན་ནས། གཟའ་འཁོར་གཅིག་གི་རིང་ལ་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་སྒྲེང་འཛུགས་གནང་རྒྱུ་ཡིན་ཞེས་གསུངས་སོང་། And we're going to be flying the flag out here on the city's flagpole on March 10th. སྤྱི་མཐུན་ཚོགས་པའི་སྐུ་ཚབ་རྣམས་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་ཆེད་བཅར་ཞུས་པའི་སྐབས། གྲོང་ཁྱེར་སྤྱི་ཁྱབ་པ་ཟུར་པ་དང་ད་ལྟ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་གེལ་མེག་ལེ་ལིན་ལགས་ནས་ཕེབས་བཞུགས་གནང་བ་དང་ཆབས་ཅིག་དུས་ཡུན་ཆུ་ཚོད་1་ཙམ་གྱི་རིང་ལ་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་དང་ལྷན་དུ་སྤྱི་མཐུན་ཚོགས་པ་དང་ཡང་སྒོས་སུ་བོད་དོན་ཐོག་ལ་བཀའ་བསྡུར་ཞིབ་རྒྱས་གནང་བཞག་དེའི་སྐོར་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་འབྱུང་གནས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཚེས་པ་3་དེ་ལ་ཡ་ཨ་འདི་གྲོང་སྡེ་ལྷན་ཚོགས་ཀྱི་མེ་ཡར་ཀྲོམ་བར་མཉམ་དུ་ལ་མཇལ་འཕྲད་དུ་གོ་སྐབས་དུ་རག་སོང་། འདི་གོ་སྐབས་འདི་རག་ནས་ཨ་ནི་དེ་རིང་གྲུབ་འབྲས་ཆེ་ཤོས་འདྲ་བོ་འདི་ག་རེ་བྱུང་སོང་ཞེས་པ་རེད་ཟེར་ན། ད་དང་པོ་ཁོ་རང་ལ་ཡ་བོད་པའི་གི་གནས་སྟངས་འདི་ཁག་ལ་ཚང་མ་ཞུ་གཏུག་ཞུ་ཡ་རག་སོང་། འདི་དང་ཆབས་ཅིག་ཨ་ནི་ད་དེ་ནས་ཁོ་རང་གི་ད་ཅིག་བློ་ལ་གུས་པོ་ཞེ་པོ་བྱུང་བྱས་ཨ་ནི་དེ་གསུམ་བཅུ་དུས་དྲན་གྱི་བར་དེ་ལ་ཡ་བོད་པའི་རྒྱལ་དར་དུ་སྒྲེང་འཛུགས་བྱེད་ཡ་གི་བདུན་ཕྲག་གཅིག་རིང་ལ་ཡ་ཨ་ནི་སྒྲེང་འཛུགས་བྱེད་ཡ་གི་དུ་ཞལ་བཞེས་དུ་ཐོབ་སོང་། ཁོ་རང་གི་དུ་ནས་ད་ཞལ་བཞེས་ཐོབ་དུས་སྐབས་སུ་ང་ཚོ་དཔེ་མི་སྲིད་ཀྱི་དགའ་བོ་ཞེ་དྲག་བྱུང་སོང་ཟེར་ཞུ་ཡ་ཡིན། ད་བོད་དོན་ཐོག་ལ་ཡ་བཀའ་མོལ་ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་དེའི་སྒང་ལ་ཡ་ད་ལྟ་ད་ལོ་ལོ་གི་2017་ལོ་དེ་ཨ་ནི་བོད་པའི་ཞུ་གཏུག་ཉིན་མོ། ལས་འགུལ་ཉིན་མོ་ལ་ད་ལས་འགུལ་གྱི་ལོ་ལ་ནི་འདུག་སེ་སྤེལ་རྒྱུ་འདི་སྒང་ལ་ཡ་རྒྱབ་སྐྱོར་དང་ཨ་ནི་ཅིག་གི་ད་ང་རང་ཚོ་ཚོགས་པའི་གི་ངོས་ནས་ཡང་ཅིག་གི་ཞུ་གཏུག་འདི་འདྲ་མང་པོ་ཞིག་ཡོད། འདུག་སེ་ཆ་ཚང་ཞིག་འདུག་སེ་ཞུས་བྱས་དེ་རིང་ཡག་པོ་ཞིག་བྱུང་སོང་ལ་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་རིཆ་མོན་ནས་སྙན་སྒྲོན་ཞུ་གི་ཡོད། དེ་ནས་སུད་སི་བོད་མི་ཚོས་ལོ་གསར་བའི་ཚེས་3་དང་ལྷག་དཀར་ཉིན་གཞོན་སྐྱེས་ཚོར་བོད་ཀྱི་ལོ་སར་གྱི་ཁྱད་ཆོས་ངོ་སྤྲོད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། སུད་སི་གནས་འཁོད་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་ལྷག་དཀར་དང་། མེ་བྱ་གནམ་ལོའི་དགུང་གསར་གྲོལ་སྟོན་ཚེས་3་ལྷ་གསོལ། སྐུ་རླུང་དར་འཛུགས་དང་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་འཕྲིན་བསྐུལ་ལྷ་གསོལ། ཕན་ཚུན་མགྲོན་འབོད་ཀྱི་ལམ་ནས་གཞོན་སྐྱེས་ཚོར་བོད་ཀྱི་ལོ་གསར་གྱི་བྱེད་སྒོ་ངོ་སྤྲོད་གནང་སོང་། དེ་ཡང་བོད་ཟླ་དང་པོའི་ཚེས་3་ཉིན་སུད་སི་བོད་མི་བསྟི་གནས་རེབ་གོང་བོད་ཁང་གི་མདུན་ས་གནས་རེབ་གོང་ཚོགས་ཆུང་གི་གོ་སྒྲིག་འོག་ཕོ་མོ་རྒན་གཞོན་བསྡོམས་མི་གྲངས་60་ལྷག་ཙམ་ལྷན་འཛོམས་ཀྱིས་ཚང་མས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་བོད་ཆས་གཙང་མ་བཞེས། ཚེས་3་ལྷ་གསོལ་དང་སྐུའི་བླ་གཟའ་རེས་གཟའ་ལྷག་པ་མ་བསྒྲིགས་ལྷུན་གྲུབ་ཀྱིས་ཏག་ཏག་ཁ་ཐུག་འཁེལ་བ་ཡིན་ཙང་སྐུ་ཁམས་དང་མཐུན་པའི་སྐུ་རླུང་དར་འཛུགས་དང་དཀར་ཕྱོགས་སྐྱོང་བའི་བོན་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་ལྷ་གསོལ་ཞིག་ཀྱང་གནང་སོང་། ལྷ་རྒྱལ་ལོ། ལྷ་རྒྱལ་བའི་ངང་ལས་དང་འདྲེ་ཕམ་པའི་ངང་ལས་དང་། སུད་ སུད་སི་ནང་རྒྱུན་གཏན་ལས་བྲེལ་ཆེན་པོ་ཡིན་ཀྱང་བོད་ཀྱི་ལོ་གསར་གྱི་རིང་སུད་སིར་འཚོ་སྡོད་གནང་མཁན་བོད་རིགས་མང་ཆེ་བས་བདུན་ཕྲག་གཅིག་ལས་གནས་ནས་གུང་སེང་བཞེས་ཏེ་ལོ་གསར་གྱི་སྔོན་དུ་ལོ་གསར་གྱི་དགོས་མཁོ་ཁུག་ཀོ་ཀོང་ཇའི་ཉབ་ཤ་སྨུག་ཐུང་སྦུ་ལུག་སྲང་ཁང་བག་ལེབ་བཟོ་སྐབས་ཀྱང་གཞོན་སྐྱེས་ཚོ་མཉམ་འཁྲིད་ཀྱིས་བཟོ་སྟངས་སློབ་ཁྲིད། དེ་བཞིན་ཚེས་གསུམ་ལྷ་གསོལ་ཚར་བའི་རྗེས་རྒན་གཞོན་ཚང་མ་ཚོ་དང་ཚོ་བྱས་ཏེ་ཁྱིམ་ཚང་རེ་རེ་བཞིན་སྐོར་སྐྱོད་ཀྱིས་གྲོ་སོ་ཕྱེ་མར་ཞུས་པ་དང་ཆབས་ཅིག་སྡེར་ཁ་སྒྲིག་སྟངས་དང་གྲོ་སོ་ཕྱེ་མར་བཞེས་སྟངས་ངོ་སྤྲོད་བཅས་འབྱུང་འགྱུར་རྒན་པས་མཇུག་གཞོན་པས་མཐུད་ཐུབ་རྒྱུའི་དམིགས་ཡུལ་ཡིན་ལ། དམིགས་ཡུལ་གཞིར་བཟུང་གཞོན་པ་ཚོས་ཐུགས་སྣང་ཞེ་དྲག་གནང་གི་འདུག་ཅེས་རེ་སྐོང་ཚོགས་ཆུང་གི་འཐུས་མི་ལྷག་པ་ལགས་ནས་དེ་ལྟར་འགྲེལ་བཤད་གནང་བྱུང་། རེ་སྐོང་ཚོགས་ཆུང་གིས་ལོ་གསར་ཚེས་པ་3་ལ་ང་ཚོ་ལོ་རྟག་པར་ང་ཚོ་དེ་རྔན་པ་གི་གྲ་སྒྲིག་གནང་བྱས། ང་ཚོ་དེ་ལོ་གསུམ་དེ་ལོ་གསར་ཚེས་པ་3་ལ་ང་ཚོ་ལྷ་གསོལ་དེ་གྲ་སྒྲིག་དེ་ཞུ་དགོས་པ་རེད། ཨ་ནི་ད་རིང་ང་ཚོ་ལོ་གསར་ཚེས་པ་3་བྱས། ཨ་ནི་དེ་ད་རིང་ལྷག་དཀར་འཁེལ་བྱས་ང་ཚོ་དུས་ཚོད་བཟང་པོ་འཁེལ་བྱས་ང་ཚོ་དེ་ལ་ལྷན་རྒྱས་གཟིགས་ཀྱི་རེད། ང་ཚོ་རྒན་པ་བྱས་གཞོན་པ་མང་པོ་འཛོམས་ཡོད། རེ་སྐོང་ཚོགས་ཆུང་ཚོགས་མི། དེ་ད་རིང་ང་ཚོ་དེ་རེ་ཌིའོ་ཕེ་རེ་ཤི་གཟིགས་མཁན་ཚང་མ་ལ་ང་ཚོ་དེ་ང་ཚོ་རེ་སྐོང་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཞུ་ཡ་ཡིན། ལོ་གསར་ཚེས་3་ཉིན་གཞོན་སྐྱེས་ཚོ་ཚོ་དང་ཚོ་བྱས་ཏེ་ཁྱིམ་ཚང་ཚང་མའི་ནང་ཕྱེ་མར་ཞུ་བར་སླེབས་ཀྱི་ཡོད་ཙང་མིག་ལྟོས་ཡག་པོ་ཡོང་གི་འདུག་ཅེས་དང་། མཚམས་འདིར་གུས་པ་གསར་འགོད་པས་ཁྱིམ་ཚང་རེ་རེ་བྱས་ཏེ་ཕྱེ་མར་བཞེས་སུ་ཕེབས་མཁན་གཞོན་ནུ་ཚེ་སྐྱིད་ལགས་ཟུར་མཇལ་ཞུས་ཏེ་ལོ་གསར་སྤྲོ་པོ་བྱུང་ངམ་ཞེས་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ང་དེ་ལོ་གསར་ཚེས་པ་3་ལ་ལྷ་གསོལ་བཏང་ག་ད་ནི་རྗེས་ལ་ཕྱེ་མར་ཟ་ག་འགྲོ་ནང་མི་ཁ་ས་ལ། ཡ། ལོ་གསར་སྤྲོ་པོ་བྱུང་སོང་། ལོ་གསར་སྐྱིད་པོ་བྱུང་། ཚེས་པ་1་དགོན་པ། ཚེས་པ་2་ལས་ཀ། ཚེས་པ་3་ལ་ད་ལྟ་དེ་ལྷ་གསོལ་རི་ཀོན་ལ། ཡང་ལྷ་གསོལ་གྱི་ནང་མཉམ་ཞུགས་གནང་མཁན་སུད་སིར་ཕེབས་ཚར་ཙམ་ཡིན་པའི་མོ་གཞོན་བུ་ཁྲིད་ལགས་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། གསུམ་པ་སོང་ཙང་ད་སྐུ་ཡི་ལྷག་དཀར་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་དེ་ལྷ་གསོལ་གོ་སྒྲིག་ཞུས་ཤག་ཨ་ནི་དེ་ཐེངས་དང་པོ་ཆགས་ཀྱི་ཡོད། ད་དེ་སུད་སི་སླེབས་ནས་ལོ་གསར་ཐེངས་དང་པོ་ཡིན། ཨ་ནི་ད་རིང་ང་ཚོ་དེ་ལྷ་གསོལ་བཏང་བྱས་ད་ད་ལྟ་དེ་ཞབས་བྲོ་རྒྱབ་བཞིན་པ་རེད་ཚང་མ་ལོ། ཡ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་རེ་སྐོང་ནས་ཞུ་གི་ཡོད། ར་ཤི་ཡའི་སྤྱི་མཐུན་རྒྱལ་ཁབ་ཐུ་བ་ཡི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐོར་གྱི་སྐུ་པར་འགྲེམས་སྟོན་ཞིག་གནང་ཡོད་པ་རེད། ར་ཤི་ཡའི་སྤྱི་མཐུན་རྒྱལ་ཁབ་ཐུ་བ་ཡི་རྒྱལ་སར་གོང་ས་ཏཱ་ལའི་བླ་མ་ཇི་སྲིད་ནམ་མཁའ་གནས་པ་ཞེས་པའི་གོང་ས་མཆོག་གི་ཞི་བདེ་དང་རེ་བའི་སྐོར་གྱི་ལམ་སྟོན་བཀའ་སློབ་འཁོད་པའི་སྐུ་པར་འགྲེམས་སྟོན་ཞིག་གནང་ཡོད་པ། སྤྱི་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་བཀོད་ཡོད་པ་རེད། དེ་ནི་དེ་སྔ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཐེངས་གཅིག་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་25་འཁོར་ཡོད་ལ། དེའི་རྗེས་ཡུལ་དེའི་དགེ་འདུན་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནས་ཡང་ཡང་གོང་ས་མཆོག་ཡུལ་དེར་གདན་འདྲེན་ཞུ་ཐབས་བྱས་ཡོད་ཀྱང་། ར་ཤི་ཡ་གཞུང་གིས་རྒྱ་ནག་དང་འབྲེལ་ལམ་གཏིང་ཟབ་འཛིན་ཆེད་ཡུལ་དེར་ཆིབས་བསྒྱུར་གྱི་ཐོངས་མཆན་བི་ཟ་སྤྲད་མེད་པ་རེད། ཡིན་ན་ཡང་དད་ལྡན་མང་ཚོགས་ཁྲོད་སྔར་བཞིན་གོང་ས་མཆོག་ལ་དགའ་དད་མུ་མཐུད་དུ་བྱེད་བཞིན་པ་ལྟར། སྤྱི་ལོ་2017་ལོའི་ལོ་འཁོར་མོར་གོང་ས་མཆོག་ཐུ་བ་ལ་ཆིབས་བསྒྱུར་བསྐྱངས་ནས་ལོ་25་འཁོར་བའི་དུས་སྟོན་སྲུང་བརྩི་ཞུ་རྒྱུ་ཡིན་ཞིང་། དུས་སྟོན་སྲུང་བརྩི་ཆེད་གོང་བརྗོད་གོང་ས་མཆོག་གི་སྐུ་པར་འགྲེམས་སྟོན་གོ་སྒྲིག་གནང་བ་ཞིག་རེད། སྐུ་པར་དེ་དག་ཐུ་བ་རྒྱལ་ཡོངས་འགྲེམས་སྟོན་ཁང་ནས་མཐུན་འགྱུར་གནང་བ་ཞིག་དང་། སྤྱིར་སྐུ་པར་འགྲེམས་སྟོན་དེ་ནི་ཐུ་བ་རྒྱལ་ཡོངས་འགྲེམས་སྟོན་ཁང་གི་ངེས་སྟོན་པ་སྐུ་ཞབས་ཁ་ཏྲེ་ཨོལ་ཨེ་བལ་ཏེ་གིས་ཐོག་མར་དབུ་འབྱེད་གནང་བ་དང་། སྐབས་དེར་ཐུ་བ་སློབ་གྲྭ་ཆེན་མོའི་སློབ་དཔོན་དང་མཁས་དབང་གསར་འགོད་པ་སློབ་ཕྲུག་སོགས་མཉམ་ཞུགས་གནང་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་ཁག་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།